ཨོ་ཡ་ཡོ་ཡོང་ནི་དེ་གི་གཅིག་བསྡད་ལི་དེ་གི་ན་ད་ངོ་མ་ཅན་གི་ད་ལག་གཅིག་དྲན་གི་ཟེར་གི་སུ་དེ་གི་འབྲོག་མོ་དྲན་ནི་ད་བ་གི་བྱུང་བྱུང་། ད་ཡ་མཚན་ཟིག་ད་དེ་གི་དེ་ན་ར་ད་གང་ལྟར་སྟོན་ཁ་རུ་དཔོན་འཇོག་ས་ཟིག་མེད་གི་པས་དེ་གི་སྒུག་གི་དེ། སྟོན་ཁ་གཅིག་འགྱོ་འདོད་སྐོར་ད་ཁོང་གི་ཨ་ཕ་དེ་ད་ངན་པ་ཟིག་ཁོ་ཡི་ད་སྨན་ཁང་ང་ཁྱེར་དགོས་སོང་། སྨན་ཁང་ང་ཁྱེར་ཡི་སོང་ན་ད་ཁོང་གི་ཆ་རྐྱེན་གཅིག་ག་ར་བ་ནི་མ་རེད། ད་སྒོར་མོ་མེད་ལ་ཡར་མར་ར་སྒོར་མོ་སྐྱིད་ད་དུ་མོ་དེ་གི་ད་ཧར་གིན་མ་དྲག་ག་དེ་གི་བ་གི་རྫ་བ་གཉིས་ཀ་ད་དུ་ནི་ཤོར་སོང་། གང་ནས་འགྱོ་ཐུབ་ཀྱི་སྟོན་ཁ་འགྱོ་མ་ཐུབ་ན་རེད། དེ་གི་ན་ད་དགུན་ཁ་ས་ད་ཁར་སང་གི་དགུན་དུ་དགུན་ཁ་ས་ཨར་ཟིག་ག་བུད་སོང་ན་ད་ཆུ་ཆེན་ཟིག་ག་ཨར་ཀ་བུད་དེ་གི་འགྱོ་དགོས་ཀྱི་དུ་མོ་ཟིག་ཡིན་ད་ཡོང་ཐུབ་མི་བཏང་ཟིག་བཞག་ན་ད། ཁྱོད་སྟོན་ཁ་ཐོན་མ་ཐུབ་རེད། དགུན་ཁ་ཡོང་མི་ཐུབ། ད་ཁོང་གིས་ཆུ་ཟིག་ག་ཨར་ཀ་བུད་འཇོག་ག་དུ་ནས་བ་གི་བ་ནི་མ་རེད་ཟིག་དེ་གི་བཤད་ནི་ཟིག་ད་དེར་དུ་ད་དགུན་ཁ་འགྱོ་མི་ཐུབ་གི་བས་ད་དགུན་ཁ་ད་བཏང་ཟིག་མ་སོང་བ། བསྡད་ན་ད་ངོ་མ་ཅན་གི་ཁོ་བ་གི་ངེས་ངེས་ད་བ་གི་ད་བ་གི་ཞིག་གི་ངེས་ངེས་ཉིན་དཀར་གི་ཉི་མ་ར་མཚན་མོ་གི་མཚན་མ་རྒྱོ་དེ་གི་དེར་ད་ཁོ་བ་གི་དགའ་རོགས་དེ་ཡ་མཚན་དྲན་ནས་ཁྱེད་ཞིག་གི་སྲང་དུ་རིགས་དེ་ཚོ་སོང་ན་སྲང་ནས་ཅིག་བ་གི་བོད་མོ་འབྲོག་མོ་ཅིག་བོད་ལ་གོན་ན་རིག་ན་རང་ཅིག་བ་གི་དེ་བརྩེ་བ་འཇོག་ན་འདོད་ནས་དེ་ཅིག་ཁ་བརྡ་རེ་ཡེད་ན་འདོད་ནས་དུ་མོ། འོ་ཡ་ད་བ་གི་ཞིག་འབྲོག་སྡེ་ར་ད་དུ་མོ་ཟོ་རིག་ན་ད་ཤི་གི་ད་ཅིག་དྲན་གི་ད་ཡིན་ཡང་ཐུག་མི་ཐུབ་གི་བས་ད། དེ་ནས་ད་ཕྱིར་ལོག་གི་སི་ཁ། ཟླ་གསུམ་པ་བཞི་བོ་ནང་དེ་ད་ཁར་སང་མ་ར་ད་སེམས་ཚེར་དེ་བ་བོ་ནར་དེ་བ་ན་ད་འགྱོ་ཐུབ་ནར་སྔོན་གི་ཁ་མ་དེར་བས། དེ་ལོ་རྒྱུས་ང་ཁ་མ་དེ་ཡིན་ཚུལ་ད་དུ་མོ་བཤད་ལོང་ནི་གི། དེ་གི་དེར་ད་ཁིར་གི་ད་བླ་མ་ནང་སོང་ཟིག་ཡུལ་ནས་ཡང་བླ་མ་ནང་ཡིན། ད་ཁིར་གི་ཅིག་ཙི་ལང་བའི་དུ་མོ་རེ་ཡང་ཙི་གེ་ཟིག་ཁྱེར་རི། ད་ནི་ད་དུ་མོ་ཟིག་ཁྱེར་རི་ད་ཡར་སྐོར་རི། རྫོང་ཐོག་བ་སོང་བས་རྫོང་ཐོག་ནས་ད། རྫོང་ཐོག་བ་སོང་བ་ད་ལས་རྫོང་ཐོག་ནས་ད་ཁིར་གི་གན་གི་ཆེ་འདྲ། ཨོ་ད་ཁྱེད་ལྕགས་ཁམ་ཟིག་ར་ད་གཉིས་ད་སོང་བ་ད་ལས་ད་ཁྱེད་ཚུ་ནི་འོང་པའི་མང་ང་ཟིག་བཟུང་མེད་ཟེར་ད་རེད། ད་ཁྱེད་ད་འབྲོག་ཁ་ནས་ས་ལི་ཡེ་ཁ་ཡི་དེ་ན་ད་ཁིར་སང་ང་ཁོང་ང་ཡི་རྒྱུ་ར་དུ་མོ་ཡོད་གི། ཁིར་སང་ང་ཅིག་ཁོང་ང་ད་ཆུང་ཆུང་ཟིག་དུ་མོ་ཟིག་ཅིག་དུ་ན་ཧུ་གོ་གི་ར་ད་དུ་བ་གི་ཤམ་བག་ཤི་སོང་ཀྱང་དེ་གི་འདུག་དེ་གི་ན་ད་ཁིར་ཅིག་ཡི་ཐི་ཅང་གི་དུ་མི་ཤེས་གི། དེ་རེད་ད་རང་ལོག་པ་གི་འདི་གི་རང་འདམ་ར་ཡི་གི་དེ་གོ་གི་ཐ་ན། བ་གི་ས་གི་ནང་དེ་རྩྭ་བྱས་དུ་མོ་ལས་རྒྱུ་དུ་མོ་དེ་ར་ཅང་མི་ཤེས་གི། དེ་གི་ན་ད་ཁིག་དེ་བོ་ཁོང་ང་ད་ཟོག་ཅིག་ག་ཡེ། ད་ཀྱང་དེ་ད་རུང་ཤ་ཚ་གདོང་ཐུབ་བོ་ནི་མ་རེད། ད་སྟོན་ཁ་ས་བར་དེ་ཁིར་སང་གི་གདོང་ཐུབ་ནི་མ་རེད་པས། ད་ཁོ་འགྱོ་དུ་ཟོ་གདོང་རོགས་ཡེ་ལ། དུ་མོ་ཟིག་ཡིན། ད་ཁོ་ཉ་ཅིག་བ་གི་ཟླ་ཚིག་ཙམ་ཟིག་ག་ད་དུ་ནི་ཅིག་བ་གི་འདུག་ཐུབ་ཐང་ནི་རེད། ད་དེར་དུ་ནི་ལས་ཀ་རེ་ལས་རྒྱུ་ནི་ལས་དེ་ན་ད་ཁི་བ་གི་ཁོང་ང་ཡི་ཤེས་གི་པས་ཀྱང་གདོང་ཤེས་ནི་རེད། ས་དུ་ནི་ཀྱང་གདོང་མི་ཤེས་གི་པས། ད་དུ་མོ་དུ་ཟིག་བྱ་ལས་འདུག་འདོད་དེ་ད་དེ་གི་ད་དེ་ད་སོང་ཟིག་དེ་གི་ཡར་སྐོར་རི་སོང་བའི་དུས་ན་ད་ཁར་སང་སི་ཁ་ཡར་སེམས་ཚེར་ཐུ་ན་ཡོད་གི། ཁོ་འདམ་ན་ཡོང་གི་ད་ཚོ་ད་མིར་གི་སོག་ཁ་ཡར་ལེན་གོ་གི་ར་ད་རིག་དང་ད། རིག་དང་ད་ཁོ་ཡིན་ནོ་ཤེས་དང་ད་ཡིན་ནི་རེད། དེ་ཁར་མིར་གི་དགའ་རོགས་ཡིན་ནོ་ཁར་ཙོང་ཟིག་ཡོང་གི་རེད། ད་ཚོ་ཡིན་ནོ་ནི་ཡིན་གི་རེད། ད་རྒྱ་རྒན་ཟིག་ད་རིང་ན་བརྒྱུད་གི་ད་ཐོན་ད་ཐོན་དང་ད་ནི་ད་རང་ངོ་མ་ཁོ་མཐའ་མི་རང་བ་གི་རང་སྙིགས་ཆུ་ཧང་ངེ་དེ་གི་ནི་དུ་མོ་ཟིག་གི་མིར་གི་ར་དྲན་ནི་ཡོད་གི་ཟིག་དེ་གི་དང་ད་ནི་ད་ནང་སོང་དེ་གི་ད་དེ་ཁོ་སྡེ་བ་སང་གི་ཨ་ཕ་ཨ་མ་གཉིས་གི་བ་གི་བཟང་ས་རེད་པས། ད་ན་ཁོང་གཉིས་གི་དུ་ཟིག་ན་ཅིག་དུ་མོ་ད་སྒྲིབ་གོ་ནོ་ཤེས་གོ་ནི་མ་རེད། ད་དེ་གི་ཐོན་དང་དེར་ཐོན་ནི་དེ་གི་དང་དེ་གི་ན་ཡང་ཁར་སང་གི་ད་གི་ཀྱང་དུ་གདོང་འཕྲོ་འདྲ་འགྲོ་ད་རུང་ཁ་ཚང་ང་གདོང་བ་མར་ཡོད་གི། ད་ནི་ད་ཡང་ཁྱི་བ་གི་ད་སང་ད་འདི་ནི་བ་གི་ཁྱེད་ཀྱི་ར་ཀྱང་གདོང་རོགས་ཡི་དང་ད་ཁོ་ལས་ཀ་རེ་ཙ་ཡི་ཁྱི་ལས་ཀ་ལས་ཞོར་གི་ཞོར་དུ་ཚུན་ནི་འུན་པའི་རེ་ཚོང་ན་ཧྲ་གི། ད་ཁྱི་ཁོང་བ་ར་ད་གི་ཡི་ཤེས་དེ་དེ་གི་དེ་གི་དང་ད་ཁར་སང་གི་ཁོང་བ་ད་ཟོག་ཅིག་གི་ཡི་དེ་གི་ན་ད་བ་གི་སྐྱག་སོང་ཟིག་པའི་གི་ཡི་དེ་གི་གི་ཡི་རང་ང་དེ་གི་དེ་གི་ན་བ་གི་ཁྱི་གི་ཡི་ཤེས་ནར་དེ་གི་ཡི་རྒྱ་ཡི་ས་ལས་རྒྱུ་ད་ད་གི་ཆེ་ལས་ནར། དེ་གི་ཅིག་ལས་དང་ཀྱང་བཟོ་ཅིག་གདོང་གདོང་ཨ་ལ་བ་ལ་དུ་མོ་དུ་ཟིག་གདོང་དེ་གི་དང་ད་དེ་གི་ན་ད་ཁོང་ཡང་ངོ་ཐུག་དང་ནར་མིར་གི་ར་བ་གི་མི་ཁྱོད་དྲན་ཚུ་བ་གི་ཁྱོད་སྟོན་ཁ་ཆི་ག་མ་འོང་ཟིག་ད་ཁོ་སྟོན་ཁ་ཁོང་གི་ཧར་གི་ན་ཅིག་ཁོ་ཡི་སྨན་ཁང་ཁྱེར་དེ་གི་ད་བྱུང་བཀོད་པ་ཟིག་མ་ཐུབ་ཐ་བ་གི་ཡོང་རྒྱུ་བྱུང་གི་ཐབས་ཟིག་མ་ཐོང་ཐ་ཟིག་ད་དེ་གི་བཤད་ནི། དེ་གི་དང་ད་ཉི་མ་ཟིག་ག་ཅ་ཁ་15ཟིན་ན་ད་ཅིག་ཅབ་10ཟིན་ན་ད་ཅིག་དུ་མོ་ཟ་ད་ལ་སོ་ཁོང་ཡང་སྐྱབས་ཅིག་ག་དེ་གི་ཅིག་ད་ལི་དེ་གི་ར། རེབ་ཚིག་ད་ཁོ་མིར་གེ་ཡོད་ཚོ་རིག་གར་ནང་ནས་ལངས་ཡོང་གོ་ནོ་ར་དུ་མོ་ཐུག་ད་དེ་སང་གི་ཧར་གིན་གི་ད་རིག་སོང་ཟིག་ཁོང་གཉིས་ཀྱི་རྒྱུ་མཚན་ཤེས་སོང་ཟིག་དེ་ནི་ད་ཧར་གིན་གི་ཚིག་གི་ཚིག་ཁུ་ལ་ཀ་རྣམ་འགྱུར་འདྲ་འགྲོ་ད་ར་མ་ཡོད་པ་ཞིག་ལས་ད་ཁྱོད་ཡོད་ནམ་འགྱོ་གི་ད་ཁྱི་ཁྱོད་ལས་ཀ་དེ་གཅིག་ནི་ལག་ཡོང་གི་ལྟ་ཡ་དུ་མོ་དུ་བཤད་དེ་གི་ད་ཁྱི་ལས་ཀ་མ་ནི་ཉི་མ་གཅིག་གཉིས་ད་ཁྱི་ཀྱང་ཚོ་གདོང་རོགས་ཚིག་དང་ད་ཁོ་ཡོད་འགྱོ་དུ་མོ་དུ་བཤད་དེ་ད་ཁྱི་ཧར་ལྟས་ཚོ་གི་ཚིག་གི་ཚིག་ད་ཅིག་འགྲིག་གི་མེད་གི་ད་འཐད་པ་མ་རེད་འཐད་གི་མེད་གི། ཉིན་ཚིག་ཟིག་ག་ད་ཁོང་གཉིས་ཀྱིས་ཅིག་ཀྱང་གདོང་ངི་དུ་མོ་དེ་གི་ཀ་ཡི་རྡོ་བྲིས་ད་ད་རྒད་པོ་ཟིག་ཁྱི་ལི་དེ་གི་ད་ཐོན་ཐར་ད་ཁོང་གི་ཨ་ཁུ་དུ་པོ་རེད་ཟིག་ཤི་མེད། ཁོང་གི་ཨ་ཁུ་རེད་ཟིག་ད་ཨ་བ་དུ་པོ་ཧུར་གིན་དུ་པོ་རེད་དུ་ཁྱི་ལི་ཡོང་། དེ་གི་དང་ད་ཉི་མ་གང་ཟིག་ཡིན་དེ་ནི་ད་གྲི་རྒྱ་མཐོང་གི་ཤོག་ཟིག་འབོ་གོ་གི་དེ་ནི་ད་ཁོང་གཉིས་ཀ་ཡི་སོང་དེ་གི་ད་རང་དེ་སང་གི་ཁོ་ཁོ་ཡི་ཤ་ཙི་དེ་གི་ཞོག་གི། ད་ནི་ད་ཁོ་ཤ་སོ་ཟིག་ཤ་ཟིག་སི་དེ་གི་དེ་གི་དང་དེ་གི་ད་ཁྱི་བ་གི་ཧ་ར་ལྟས་ན་དེ་གཉིས་ཁོང་གཉིས་ཀ་ཅིག་བཤད་ཀྱི་ད་རེད་བ་གི་ད་ཧ་ར་ལྟས་ཚོ་གི་རྣམ་འགྱུར་འདྲ་འགྲོ་དུ་མོ་ཡོག་པ་ཟིག་མ་རེད། དེ་གི་ད་ལ་ར་ད་ད་གི་ཨ་ཕ་དག་པོ་ད་ཅང་མི་ཟེར་གི། མྱི་ཟིག་ཅིག་ད་ར་ཅང་བཤད་ནི་ཟིག་མ་རེད། ཅང་མི་ཤེས་གི། ད་འདི་ཨ་ཁུ་དག་པོ་ད་ཡ་ཞི་ལི་ཁྱོད་གང་གི་ཡིན་ཟེར་ཅིག་དྲིས་དེ་གི། ད་ཁོ་ཀན་སུའུ་གི་ཡིན་ཟེར་དེ་གི། ཁྱོད་རྒྱ་ཡིན་ནི་རེད་ཟེར། ད་ཁོ་རྒྱ་ཡིན་ཟེར་བ་གི། ཨ་མ་གཉིས་ཀ་རྒྱ་རེད་ཟེར། ཨ་མ་གཉིས་ཀ་རྒྱ་ཡིན་ནི་རེད་ཟེར་དེ། དེ་ནས་ད་ཁྱོད་སྡེ་བ་སང་གི་ཁྱོད་བླ་མ་ཕུལ་ལ། ད་ད་རོགས་པོ་ཁྱེད་ར་ད་ཉི་མ་ཆབ་ཆུ་ཟིག་ཡ་བ་གི་གླ་ཡིན་དེ་ཁོང་བ་ཡི་ཀྱང་དུང་དེ་གོ་གི། ཁྱོད་གླ་ཚོགས་དུ་ཡོད་པ་ཡི་སྟེར་ར། དེ་གི་དང་ད་ཁྱེར་གེ་ར་ཡོད་སོང་། ད་གི་ཁྱོད་ཡིན་ན་ད་འདྲ་བ་འབྲེལ་བ་གི་ཅང་ཡོད་ནི་མ་རེད། འདི་བོ་ཞི་མོ་ཡིན་ན་ར་ད་བ་གི་རྒྱ་ཟིག་བ་གི་མག་པ་འཇོག་ནི་མ་རེད། ད་ཁོང་གི་ཧ་རང་བར་གྱི་ལ་བ་གི་ད་རྒྱ་ཟིག་ག་ཉེ་ཡི་དང་དུ་མོ་ཡོད་ལ་ར་མེད། དུ་མོ་ཡེ་ལ་ར་མི་ཡིན། ཡིན་ན་ད། ད་ཁྱེར་གེ་བ་གི་གླ་སྟེར་ར། ཡོག་པ་ཡོག་པ་ཡིན་ལ་ཁྱོད་བ་གི་དེ་རིང་ད་སྐྱ་ཡིན་མ་ར། ད་ཡེ་ཚོ་དུ་གོ་ན་རྫོང་དུ་གོ་ཡིན་ན་ད་གི་ཅིག་རིན་ཁུར་འབབ་ཚིགས་དེ་མ་ར་སྐྱ་འཇོག་ག་ཁྱོད། འོ་དེ་ད་ཁོང་གི་ར་མང་ང་སྤོ་ལང་གོ་གི་ཤ་དུ་ཁྱོད་ཡིན་ན་དུ་མོ་ད། ཡང་ནོར་ཀ་ད་འདི་ནི་ཅིག་དོན་དག་ན་འདྲ་བུ་ན་མ་ར་ད་ཁྱོད་ཡོག་པ་ཞིག་ཡོད་བ་ལ་སོང་། ད་ཁྱེད་གཉིས་ཀ་རྒྱབ་ཀྱི་འགྲོགས་རྒྱུ་གི་བ་གི་དུ་བ་གི་ད་བ་གི་སྐོར་ལོག་ནི་དུ་མོ་གི་དཔེ་ཟིན་ནི་མ་རེད། ད་ཁྱོད་སྤྱིར་གི་ཞ་ཡི་དྲང་མོ་ཟིག་རེད། ཞ་ཡི་ཨ་ཛ་ཟིག་རེད། འདི་བ་ལས་ཀ་ལོ་གཉིས་གི་ནང་ཁྱི་ལས་ཀ་ལས་ཟིག་དེ་ཡིན་ན་ན་ནིང་ར་ཁྱོད་གི་བ་གི་གླ་ར་མ་བླངས་ཟེར་གོ་གི། དེ་ན་ཁྱོད་ཡིན་ན་ར་བ་གི་ཁུར་རོ་ཁུར་ཡིན་རྒྱུ་གི་ནི་ཁུར་བཙོང་བ་ཟིག་རེད། ད་ཁོང་ཁྱི་དེ་བ་གི་ཐུབ་ཐུབ་ཅག་ཅག་ཡི་དུ་མོ་ཡིན་ནི་མ་རེད། ད་ཁྱོད་ཡོག་པ་ཡི་ལ་སྐྱེ་དང་ཁྱེར་གེ་ར་ཡ་ཡ་ཟིག་ཡོག་པ་ཤེས་བ་ལ་སོང་། ཁྱི་ཁོང་གི་ཞི་མོ་ངེ་ངེ་ཅི་ཅིག་བ་གི་ཤེས་ལོ་མེད་ཀྱི། འདི་ཅིག་གཉེན་ཟིག་སྒྲིག་རྒྱུ་ད་དུ་མོ་ཁྱེར་གེ་བ་གི་སྟོང་སེམས་ཡིན་ནི་རེད། ཁྱི་དུ་མོ་འདང་མ་རྒྱག་འོ་ལེ་ཞི་མོ་ཡིན་ན་ར་ད་བ་གི་ཅིག་བ་གི། ད་ཕྱི་ལ་ཁྱོད་ཡི་གེ་ཚར་སོང་ནི་མ་རེད་ཅང་གོ། ད་དུ་མོ་གི་གཏམ་དཔེ་མང་ང་ཟིག་བཞག་གི་ཁྱོད་བ་གི་ཅིག་འོ་ལེ་ཨ་གུ་བ་གི་ཨ་མྱེས་ཡང་མྱེས་གོང་མ་རང་ནི་བ་ལི་ད་རྒྱ་ཟིག་བཞག་བཏང་ནི་མེད། ཁྱེར་གེ་བ་གི་སྐོར་ལོག་ནི་ཟིན་ནོ་ཞི་མོ་བ་གི་ཁྱོད་བྱུང་རྒྱ་ཟིག་འཇོག་གོ་མི་འཇོག་ནི་ཁོ་ཐག་ཡིན་ནི་རེད། ཞི་ལི་ཁྱེར་གེ་ར་ཁྱེར་གེ་སོང་བ་རང་རང་གི་མི་རིགས་རང་གི་ས་ཆ་ནས་རང་གི་རྒྱ་མོ་ནང་ར་ཧྲ་ནི་རེད། ད་རང་དུ་མོ་ཁ་བརྡ་མང་ང་ཟིག་བཤད་ལི་དེ་གི་དང་དེ་ནས་ད་ཁྱེར་སང་གི་བླ་མ་ཧབ་ཚེ་རི་དེ་གི་ད་དེ་བ་ཨ་ཕ་གི་སྒོར་མོ་300་ལ་ནི་ཁོ་བཤད་ནི་དེ་གི་ད་སྒོར་མོ་300་ཟིག་དེ་རེ་ཟིག་ཡོད་མང་ནི་རེད། དེ་འདྲ་གི་སྒོར་མོ་གི་ནི་ནོ་གི་ད་ཁོ་སྒོར་མོ་ཟིག་མི་དགོ་གི་བ་གི་ཁོང་ཆོ་བཟང་ས་ཡིན་དུ་མོ་ཟིག་གི་ལ་ཁ་ནས་རོགས་ཡིན་ནི་ད་ཡ་ཡ་ཁོ་བ་ལ་འགྱོ་ཟིག་དེ་ད་ཁོང་ཉ་ཅང་དོན་དག་འབྲེལ་བ་ཡོད་ལ་ར་མ་ཟིག་མེད་ལ་ར་མ་ཟིག་ཡ་ཡ་ད་ཁོ་སྒོར་མོ་མི་དགོ་གི་ངེ་ངེ་ཡོད་གི་རང་རོགས་ཡེ་ཡ་རིན་མེད་གི་རོགས་ཡིན་ནི་ཅང་གོ་བཤད་དེ་ར་བ་གི་རང་སྤོ་ལོང་གི་ད་ཁྱེར་གི་ལ་ཡོག་པ་བཤད་ལོང་བ་སོང་ཁྱོད་སྟེར་གོ་དྲི། ད་ཁྱོད་ཡོག་པ་ཡི་ལ་མ་ཕུ་ཀུ་རི་ཁྱོད་ཕུ་ས་སོང་ན་ར། དེ་འདྲ་ཡ་སི་སྒོར་མོ་ཆོ་བླངས་བཏང་དེ་ར། དེ་འདྲ་ད་རང་རེ་མ་ལ་མ་ཧ་ཙི་གི་ད་བ་གི་གཞུང་གི་དེ་ནས་ལྟར་གི་འཛི་གི་བ་གི་ཁྱེད་ཡོང་དེ་ཤོག་ད་ནི་ད་གོ་ད་བླ་མ་དང་ད་བླ་མ་ཧ་དང་། དེ་གི་དང་ད་ལྟར་དེ་ཁར་སང་གི་ཨ་ཕ་གི་ལྟར་གི་འཛི་ཤོད་ནི་ཁོ་དེའི་རྩ་བ་དྲིལ་གི་འཛི་ཟིན་ན་ལྟར་གི་འཛི་ན་ཅིག་དུ་མོ་ཟོ་གི་ད་ཅིག་ཡོང་མོ་རེད། དེ་གི་ད་ཁྱེད་ར་ཤོད་ནི་བན་རྒྱུ་ཨ་ལ་བ་ལ་ད་ཁོ་ར་བྲིས་ར་འོང་ལ་ཅང་གོ་ཅིག་ཤོད་གི་ད་ནི་དེ་གི་དང་ད་ནི་ད་ཁོ་སྐྱ་ཡི་ད་བ་ད། ད་ཞི་མོ་ཡིན་ན་བ་གི་སྒོ་བུ་ལི་གི་མཐའ་ན་བ་གི་ཁུར་ཛ་ཏ་ར་བ་གི་རྟ་རྒྱུག་གི་ཁུར་གི་དག་གི་བ་གི་ཧང་ར་འགྲོ་ར་མ་ཡོད་ཐ་སི་ད་ཁྱིམ་ཟིག་ན་ཤར་གོ་ནི་ན་རྡུ་གོ་ནི་ན་བ་ལི་མི་སྒེར་སྒོ་གཅིག་བུ་ད་ར་བར་ཚིག་ཁི་འདུག་ཤི་ར་ཅིག་དེ་ད་མེད་གི་ཟིན་བ་གི་ཁུར་ཛ་ཏ་ར་ལྟི་ད་འདུག་ནི་ཁོ་ཐག་ཡིན་ར་ད་ལྟ་གི་མ་བཞག་ནི་ཡིན་གྱི་རེད། ད་ཨ་ཁུ་དག་གི་གོ་ནི་ཤར་གོ་ནི་ན་ཆི་ཟིག་དག་གི་གོ་ནི་ཆི་གོ། ཨོ་ཡ་དེ་གི་ད་ལི་ད་ད་ཁོ་ཁྱི་ལི་ད། ཁྱེད་ཀྱིས་སོང་ད་དེ་ལམ་ནས་རང་དགའ་པོ་གི་རང་ཁོ་ཅང་རང་མོ་དེར་གང་ཅིག་དོ་ནི་དེ་འགྱོ་གི་དོན་ད་དེ་ནི་ཁོང་གི་ཐག་རིང་ད་འགྱོ་དགོ་ནི་མ་རེད། ད་དེ་ཅིག་ཡོད་རླངས་འཁོར་འབབ་ཚིགས་ད་ཁིར་ཆུ་རྫོང་དུ་དགོས་ན་ཡུལ་ཚོ་དུ་དགོས་ན་དེ་ལ་ཁ་དེ་བསྐྱལ་བཏང་ད་དེ་རླངས་འཁོར་འབབ་ཚིགས་གི་ནང་དེ་བསྐྱལ་བཏང་ད་ཁྱོད་རླངས་འཁོར་ནང་ནས་ཡོད་པ་ཁྱེད་སོང་ཁྱོད་ཕྱིར་ར་ཡོང་རྒྱུ་འདྲ་འདྲ། འོ་དེ་མོ་ཡི་རི་ད་ཚོ་ད་ཁྱེད་ཀྱི་ཁི་ས་ནི་རེད། ཁི་ད་གི་ཁུ་ཁ་ངོ་གི་ད་ཁྱོད་ཅང་གི་ཅང་སེ་གོ་ནི་མ་རེད། དེ་མོ་ནི་བ་གི་ད་འདི་བ་གི་གཞུང་གི་ཅིག་སུམ་སུམ་ད་བ་གི་དེ་མོ་ཤ་ཉེ་མང་ང་ཟིག་པོ་ལང་གོ་གི་ཟེར་གི་ད་ཡོད་པ་ཁྱེད་ཁྱོད་ཡོད་ལ་སོང་ཟེར་གི་ད་ཡ་ཡ་ཐུག་སི། དང་ད་དགའ་པོ་བུད། དགའ་པོ་སོང་བ་ད་ཁྱེད་རིན་འཁོར་ཁར་མ་ཟིག་དེ་ནི་བུ་ལི་ད། ད་མ་ར་ཅིག་ཆབ་ཆ་རིན་འཁོར་ཟིག་བ་ནི་ན་ད་ཅིག་དེ་མོ་ཟིག་ད་ཡིན་ཚ་གི་དེ་རིན་འཁོར་ཁར་ཟིག་ཨ་གི་གོ་ནི་དེ་བུ་གི་དེ་གི་ཅིག་ད་ལི་དེ་གི་ར། དེ་ནི་ཅིག་སྐར་མ་ཟིག་ཅུང་ཉག་ཤ་ཟིག་འགོར་སོང་བར་དེ་མོ་ཟིག་ད་ཞི་མོ་ཐོན་ད་ཟིག་ཨ་ལ་ཞི་མོ་ཅིག་ནི་ཐོན་ད་ཟིག་ཐོན་ནས་འཇིག་དང་ད་ནི་ད་ཁྱེད་ཨ་རོ་ཁྱོད་ཆི་མ་ཉན་ཁྱོད་ཆི་གི་ཡོང་དེ་ད་རང་འཇིག་ཡོང་ཁོ་ཐ་མི་ད་རང་ཧི་འདེབས་ཀི་ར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 ་དེ་འདི་གི་ཁྱོད་མ་ང་ད་ཁྱོད་དོ་ད་ཁོ་ར་རིན་འཁོར་ཐོན་ད། དེ་འདྲ་རིན་འཁོར་ཁོ་ར་ཐོན་ད་རིན་འཁོར་ཐོན་ད་ད་ཀ་ཀི་རོང་མི་ནི་རིན་འཁོར་མར་ཁོ་བ་ལ་འགྱོ་ད་ཁྱེད་ཀ་ཨ་ཕ་གི་ར་ཁོ་སོང་ཁྱོད་དེར་དགོང་འདི་ནི་ཅིག་གི་ད་དྲི་ད་དུང་དོན་དག་ཡོད་པ་མི་ཡོང་དེ་གི་བཤད་གི་དེ་ཟེར་ད་བ་གི་འགྱོ་གི་མི་འཇུག་གི་ད་ནི་ད་ཁྱི་ཁྱི་དེ་མ་ཡིན་དེ་ན་ད་མི་ན་ད་ཨ་ཉེ་ཡ་ལ་བ་ལ་འགྱོ། ཁྱོད་འཐད་པ་ཡིན་ན་ཨ་ཉེ་ཡ་ལ་བ་ལ་འགྱོ་ར་ད། ད་དྲག་རྒྱུ་རེད་དེ་ད། རྩ་ཡི་དེ་ཡོང་ན་ར་ཐང་ར་དེ་ཐོན་འཇོག་ན་ར་ད། དེ་ནི་ཡར་བཤད་གི་མར་བཤད་ད་དེ་ག་ར། དེ་ནི་ད་ལ་འགྱོ་ཟིག་ཁྱོད་ཁྱེད་ལས་སོང་ན་ཡུལ་གི་ཨ་ཏིག་ཟེར་གོ་ཁོ་ཡུལ་གི་ཏིག་ནི་མ་རེད་གི་རྒན་མོ་ནང་ཁྱེད་ལས་འོང་ན་ཤི་གི་དགའ་ནི་རེད། ད་ཁྱེད་ཀྱི་ཟ་ཐ་ར་ཡོང་ནི་མི་ཡོང་ད་ཁྱེད་ར་མི་ཤེས་གི་ཟེར། ད་དང་དང་དང་དེ་འདྲ་ཉན་རྒྱུ་མི་ཁྱོད་སྐྱུར་མི་ཐུབ། ཆིག་མོ་སྐྱུར་ཐུབ་ཟེར། ངོ་མ་ཅང་གི་མི་ཐུབ་གི་ར། དེ་ཁྱེད་ཀྱི་དེ་གི་བཙན་པོའི་བླ་མ་ན་ཁོ་སྐྱག་གི་ངོ་མ་སྡེ་བ་འདི་མོ་ཁོ་རྒྱལ་གྱི་འདི་ཡོང་འདུག་གི་ད་ན། ད་ཨ་མྱེས་ལ་ད་ཁོང་གིས་ད་ཁྱེད་ཟེར། དེ་འདྲ་ཡ་ཡ་ཟེར། ད་ཁོང་ཉ་རི་འཁོར་ན་དང་ད་ཁ་རོག་ད་བྲིས་ཡོད་དང་། ད་ཁོང་གི་ཨ་ཕ་ར་ཅི་ཉ་མ་ར་སོང་ཟེར་གི། ད་མོ་ར་བ་གི་བྱུང་གི་ཧག་ཟིག་རིག་གི་ཅིག་སོང་། ད་དར་གིན་ཟིག་ཅིག་ན་ལྟ་ལི་བྱུང་ཟིག་འོན་ཚོགས་གི་དུ་དོག་གི་ཤོ་ནི། ད་ཡང་ཧར་མགོ་ཅིག་ཧག་ཟིག་རྒྱུ་ལི་ད་མར་སྐོར་ཡོང་ད་ལི། ད་ཧག་ནི་ལྟོས་ད་ལི་ཨ་ཕ་ཡ་ར་ད་གི་དེ་རྫོང་དོག་པོ་ཡིན་ན་ཡུལ་ཚོ་དོག་པོ་ཡིན་ད་ལི་ཡ་ར་སོང་ཟེར་གི། ད་མི་སྒེར་ཧང་ཟིག་ད་ར་མར་སྐོར་དར་གིན་ཏང་ཏང་ལས་འདྲི་དེ་གི་ད་ལི་ད་མོ་མ་ར་ངོ་དེ་གི་ད་ལི། ད་ཁོང་ཉ་རི་འཁོར་ནང་ནས་ཡོང་ཆབ་ཆ་འདྲ་དང་ད་ནི་ཡོད་ལི་ད་ཅིག་ཅིག་སོང་ནི་མ་ཤེས། དེ་གི་ད་ཁོང་གི་ཡོད། ཁོང་གི་ཡོད་ཐོག་ནས་དེ་གི་ན་དེ་ལྟར་ང་ཁོང་གི་ཨ་ཕ་ཨ་མ་གཉིས་ཀྱི་ད་ཆ་ཟིག་ནས་ཟེར། དེ་གི་དེ་ལྟ་ཁྱེད་རྒན་མོ་ཡི་ཁྱེད་ཁྱེད་ལོང་། ད་ཨ་ཁ་ལ་ཨ་མ་ཁྱོད་རྒན་མོ་ཁྱེད་ལོང་། ད་ཁྱོད་ཅིག་གི་ཁྱོད་རྒན་མོ་ཟིག་ཏུ་ཨ་སྟེ་ར་ར། ཁྱོད་དེ་གི་ཁུར་བོ་ཁུར་རི་ཁུར་ཚོང་ཟིག་ཨ་ཅང་གི་དེ་གི་བཤད་གི། ད་ནི་ད་ཁོ་དེ་གི་ད་རྒྱུ་མཚན་ད་དེ་གི་ཁ་ཚང་གི་བཤད་ཚིག་ཡོད། དེ་གི་བཤད་ནི་ད་ཁྱེད་ཁྱེད་ཡོད། དེ་གི་ར་ད་རང་ཡུལ་དགའ་ཡི་ད་བྱ་ལ་མ་སོང་ནར་གི་མནའ་མ་ཅིག་བོད་མོ་ཟིག་ལག་ཐོན་དང་ན། ད་བ་གི་བྱུང་གི་ཨ་ཕ་ཨ་མ་གཉིས་ཀྱི་ར་བོད་སྐད་ཤེས་ནི་རེད། ཁོང་གི་འབྲོག་པ་ཟིག་གི་ཁྱིམ་ཚང་ཁྱིམ་མཚེས་ཡར་ཀ་མར་ཀ་ན་འོ་ནོ་དུ་ཆོ་འགྲོ་གི་ད་ནོ་ཤེས་ནི་རེད། ད་ཡིན་པ་ཀན་སུའུ་གི་ཀིར་གི་རྒྱ་རེད། རྒྱ་གི་ནང་གི་ཞིང་ལས་བ་དུ་མོ་ཟིག་ཡིན་ནི་རེད། ད་རྒྱ་མི་རེད། རྒྱ་སྤོང་དུ་མོ་ཟིག་ཡིན་ནི་རེད། དེ་གི་དང་ན་ད་བ་གི་དགའ་ཡི་དེ་གི་དང་ད་ཆ་དེ་གི་ད་ཟི་ད་རང་ཨ་རྒྱ་གི་སོང་ཨ་ཕ་ཨ་མ་གཉིས་གི་སོང་བའི་སྒོར་མོ་ཆ་གཅིག་ད་སྒོར་མོ་ཆ་གཅིག་ར་ཁུ་ལག་ཟིག་ན་དེ་ད་ཟིག་འོ་ནོ་ད་ར་དུ་མོ་ད་ཟིག་ར། ད་གཉིས་གི་གཅིག་ད་དུན་གཅིག་སྐྱབས་གཅིག་ཟེ་བཅོམ་ནི་སྒོར་མོ་རང་སོང་བ་ད་ལི་ད་ཅིག་གོན་གྱི་རྒྱ་ལ་ཆ་ཚང་དུ་མོ་ད་ཟིག་གཉིས་ཡོང་བའི་སྐོར་ནི་བ་གི་དེ་གི་དང་རང་ད་སྐྱ་ཚོ་ཞིག་གི་ཅིག་བ་གི། ད་ཅིག་འབྲོག་མགོ་ཡི་དེ་སྐྱ་བླུས་བཞག་ནི་ར་བླུས་བཞག་ནོ་དེ་ཚོ་ཞིག་གི་སྐྱ་ཚོ་གྱིས་ད་ཅིག་ཁ་བཏགས་འདོགས་ཀྱི་ཅང་གི་ཁོང་ཚོ་དུ་མོ་དེ་ཡོང་ནི་མ་རེད། སྐྱ་ཚོ་ལོ་བླུས་སྐྱ་ཡི་ཅིག་དུ་མོ་ཟིག་ཡི་ཅིག་རྒྱ་ལ་ཁ་ཚང་དུ་མོ་དེ་ཟིག་ཚོ་གཉིས་ཡོང་བཀོད་ནི། ད་ཁོང་གི་ད་ནི་ཧག་གི་འཛུལ་ནོ་ཧག་པོ་ཚོ་ཅིག་ཤི་དེ་གི་ན་ད་ར་སྐོར་ཆོ་ར་ཡོང་བའི་ད་ཡི་གེ་ཡོང་གི་རྒྱ་ཁོང་གི་ཤ་ཉེ་ཆོ་ཡི་གེ་ཡོང་ལྟ་གི་ཡོང་ནི་རེད། དེ་གི་ད་ནི་ལྟ་གི་ཚོ་ཡོང་བའི་དེ་གི་དེ་གི། དེ་གི་དང་ད་ཆ་དེ་གི་ནི་ཧྲ་ནི་ན་ད་དེ་ད་ཁོང་གི་རི་སྐོར་གི་འབྲོག་པ་རྒད་པོ་དུ་བའི་ད་ལི་ད་ཆ་དེ་གི་སྒོ་ནི་ད་དེ་གི་ཁོང་གི་ཞི་ལི་དེ་གི་ཁྱི་ཆུ་འབྲོག་པ་ས་ཆ་ནི་ཞི་མོ་དེ་ཁྱི་ལི་དང་ད་དེ་དེ་གི་ར། ཨ་རོ་ད་བཙོང་གི་ཉོ་དགོས་ནི་བཙོང་གི་མ་སོང་ལ་མ་སོང་ནི་སྤྱིར་ཡིན་ན་ད་མནའ་མ་ཁྱིམ་ནི་རེད། ཁྱི་དང་ན་ཕྱི་ནང་རི་ཐོན་དགོས་ནི་རེད། ད་ཕྱི་ནང་རི་མ་ཐོན་ནི་ར་ཨ་རེ་མ་བཙོང་གི་མ་སོང་རེད། ད་འདི་ད་གྱོད་གི་ལོག་རྒྱུ་ད་ད་མི་ཉན། ད་ནི་ད་ཁྱེད་འབྲོག་པ་རྒད་པོ་དེ་ད་ཁྱོད་ར་ད་ད་རུང་གཅིག་གོ་གོ་གི། ད་ཁྱེད་ཆོ་གཉིས་ད་ཁོ་རུ་བ་ཅིག་འགྱོ། ད་གི་ཆོ་ཅིག་འགྱོ། ད་ཆི་ཟིག་འཁྱེར་དགོས། ད་གནས་སྐབས་གི་ཅང་འཁྱེར་དགོས་ནི་མ་རེད། ད་ཆང་ཁ་དག་གི་ཟིག་ད་ཅིག་དུ་མོ་དུ་ཟིག་མིན་ནི་འཁྱེར་དགོས་ནི་མ་རེད། ད་ཁོང་ཚོ་འབྲོག་པ་གི་ཅི་མོ་ཆོ་ད་ཕལ་ཆེར་ཅིག་རིན་བྱིན་ནས་ཉོ་དགོས་ནི་དུ་མོ་ཡིན་ནི་མ་རེད། ད་ཉེས་རྟགས་ཟིག་རྒྱག་རྒྱུ་དུ་མོ་ཡོད་ནི་རེད། ད་ད་རུང་ད་ཅིག་སྟོང་གཅིག་གི་གི་ཟིག་ར་ཆང་ཁ་དག་དུ་མོ་ནི་མི་དགོས། ད་ཁྱེར་ཟིག་དེ་འདི་དུ་མོ་དུ་ཟིག་བཟུང་དང་། ད་རླངས་འཁོར་ཟིག་གླས། ད་བ་གི་སྒོར་མོ་མེད་ན་ར་བ་གི་རླངས་འཁོར་ཟིག་ཡོད་གི་དེ་གི་གླས་ད་ལི་ད་ཁོང་གི་ཨ་ཕ་ར་ད་དེ་ན་འབྲོག་གི་རྒད་པོ་གཉིས་ཡོད་ནི་དེ་གཉིས་ཀ་རོགས་བཟུང་ད་ཆ་བོ་ཡི་ད་ཞིག་ག་བ་ད། ད་ནི་ད་ཁོང་གཉིས་ཀ་ཡི་ད་ད་ནི་བླ་ལི་དེ་གི་ད་ཁྱི་ཁྱོད་ས་ལོ་ས་ཨར་སྐྱིད་གི་དེ་ད་མོ་ངོ་མ་ཅང་གི་རང་གི་དགའ་སུ་དུང་སུ་ཉོ་གི་རྫ་བུ་ལོང་ན་བ་གི་ས་བཟོ་ར་ཅིག་མི་སྐྱིད་གི་འདོད་ནི་དུ་མོ་ཟིག་མ་ར། ད་བ་གི་མོ་ཧྲང་ཟིག་ཡོང་མྱོང་ནི་མ་ར། དེ་གི་ཧྲང་དེ་མ་ར་ཡོང་ན་མོ་ཅིག་མི་སྐྱིད་ནི་དུ་མོ་ཟིག་མ་ར། བ་གི་ད་འདུག་ཐུབ་གི་ཡོད་མི་དྲན་གི་ཟིག་དེ་གི་ད་ཨ་མ་གི་ར་བོད་སྐད་གོ་ནི་ཅིག་གི་ཚང་མ་གི་བོད་སྐད་གོ་དང་ན་ད་མོ་འདང་རྒྱག་གོ་ནི་མ་ར། དུ་ཆོ་ཁྱོད་རྩིབ་ཐག་གཡས་གཡོན་འདི་ན་ར་རོ་ལེ་ཡོད་གི། དེ་ཡིན་ན་ད་མོ་འདུག་བ་ནི་ར། ད་མི་གཙོ་བོ་ཞིང་ལས་ཡུལ་ཤེས་ནི་མ་ར། ད་བ་གི་དུ་མོ་ཅི་ང་ར་ཤེས་ནི་མ་ར། བ་གི་ད་རིག་མྱོང་ནི་མ་ར་བའི་ཕ་ཁྱེར། ད་མིན་གི་ད་མི་བ་གི་བ་ནར་དེ་དེ་གི་ད་ཁོང་གཉིས་ཀ་ཡི་ད་དར་དེ་གི་ད་ཉིན་གི་དེ་ད་ཉི་མ་ཟིག་ག་གསུམ་བཟོ་ད་ཡར་སྐོར་རི་ར་ཕ་ཁྱེར་ཉི་མ་གཉིས་གི་འགྱོ་དགོས་ས་གི་དེ་རི་ལམ་ར་དུ་མོ་ཧྲ་ནི་མ་དེ་གི་ད་ལི་ད་ད་བཙོང་གི་ཡ་ར་བཙོང་ཟིག་དེ་ནི་ཉི་མ་གསུམ་དུ་འགོར་ན་བཞི་དུ་འགོར་རི་ཟིན་ན་ཅིག་དུ་མོ་ཟིག་འགོར་རི། ད་ཐོན་ད་ཟེར་གི་ཟོ། ཁོང་གི་ཨ་ཕ་ཅང་གི་ཐོན་ད། ཐོན་ནི་ད་ཆ་ཡི་དང་ད་དེར་ད་རང་ཨ་ཕ་ཅང་གི་ཡི་གེ་རང་ཨ་ཡི་མིག་ལོག་ལ་ལ་འཁོར་འདུག་གི་ཟོ། འོ་ད་ལ་ད་ད་ད་སོང་སེམས་གང་གི་ད་དེ་ཅིག་སྐྱ་རི་ཤམ་བོག་བྱ་ལ་ཟིག་ད་ར་ད་སྐྱར་རྒྱུ་ཅིག་མ་སྐྱར་ད། འོ་ཡ་དེ་གི་དང་ཚོར་ད་ད་ཆི་ལི་ཡོང་གི་ད་རྫ་ཡོང་གི་ཟིག་ད་ད་ད་ར་ད་ཡོང་གོ་གི། དེ་གི་ན་ད་བ་གི་ཡི་གེ་ཚོགས་ཡིན་ན་ད་འདུག་མི་ཉན། ད་བ་གི་མི་ཉན་གི། ད་ཞི་མོ་ཅིག་ཡོད་པ་ཡི་བླ་མ་འབུལ་དགོས། ད་ཞི་མོ་གོན་གྱི་ཟིག་ར་ད་ཁོང་ཚོ་ཅིག་གསོད་གི་ད་ཅིག་ད་གི་ཟིག་ཟིག་སྟེར་གྱི་ད་གི་ཟིག་ཡོད་ནར་དུ་མོ་ད་ཡང་དུ་མོ་ད་གི་ཟིག་ཟིག་བླ་མ་ཅིག་ཕུལ་གྱི་དུ་མོ་ཟིག་ཅིག་གྲ་སྒྲིག་གི་ཟིག་དང་ཁྱོད་སོང་ར་ར། ད་དྲག་རྒྱུ་རིག་ཁྱོད་ཅིག་ཆི་ན་མི་ན་ཅིག་བ་གི་ཅིག་ཉ་ཅིག་ཉིན་ཚིག་ཟིག་ཅིག་གོ་པ་ཡོད་རྒྱུ་ད་ཅིག་དུ་མོ་དུ་ཟིག་བྱ་ལི་ད་གི་ད་ནི་ད་ཁོ་ཅིག་གི་ད་ལི་དེ་གི་ར། ཡ་བདེ་མོ་ཐོན་དང་ནི། ཨོ་ཡ་དེ་གི་ད་ལི་དེ་གི་ར། དེའི་ས་ལ་ད་དུས་ཚོད་ཅིག་ད་ཆ་བོ་འགྲོ་གི་འགྲོ་འགྲོ་འགྲོ་དུས་ཚོད་ད་གཅིག་གཉིས་དུ་མོ་ཟིག་བར་ཆ་ད་བར་དེ་ད་རླངས་འཁོར་དུ་ག་ལི་ད་ཡ་གི་ནི་ར་ཐོན་དང་ཟེར་གི་ཟིག་གོ། ཐོན་ནས་ཁྱེར་འོང་ད་ག་ནས་རང་ཁོང་གི་རྒྱལ་སྒོའི་ནང་ཡར་ཀ་ཏི་ཟིག་ནས་རླངས་འཁོར་ཟིག་ཐོན་ད་ད་ག་ཡིན་ཟེར་དུ་གི་གཅིག་ག་གཅིག་དྲིས་དང་དེ་ཚོ་ད་དུང་ད་རང་རྒྱལ་སྒོའི་ནང་ཐོན་དང་ད་ནང་ནས་ད་རང་ད་ཁོང་གི་ཨ་ཕ་ཅང་གོ་ད་ཁོ་ཞི་མོ་དེ་ག་ཁོང་གི་ཟེར་དེ་དེ་ཞི་མོ་ཨ་ཕ་ཅང་གོ་ཨ་ཁུ་ཅང་གོ་ད་དེའི་སྟབས་ན་རང་ཞི་ལག་ཞིག་ཉེ་ཟེར་ད་ད་རང་ཐང་བར་དང་རང་ད་རྒྱབ་དང་ད་ད་རང་མགོ་སྐོར་བྱེད་ཡོང་ན་རང་དེ་གི་དེ་ད་ཐོན་ད་རང་། རང་སྒོ་ཁྱོག་རྒྱ་ཡི་ཐོན་ཐུབ་ཁོ་རང་རང་ཀ་ནས་རང་ཞི་མོ་ཀ་ནས་ཨ་ཁྱེར་གིན་མ་ཁྱོད་ངོ་ཚ་རྒྱུ་མེད་ད་ཅིག་དང་མིག་ལོ་ད་རང་དེ་གི་རང་ཨ་ངར་ཟིག་རྒྱ་ཡི་ད་ཨ་ཕ་དང་འོག་ལེབ་ཅིག་དང་ད་རྩི་བ་བ་གི་ཤོང་ཡོད་རྒྱུ་མེད་གི་རང་རོགས་ན་ཅིག་ཤ་ལ་ད་གཅིག་གཉིས་དོ་ཁ་ར་ད་ཅི་རང་མགོ་སྐོར་དོ་གོ་ཤང་ངེ་རང་བ་གི་ཤོང་བ་གི་ཉ་ཉ་ཉོ་ཉོ་རྡོག་ད་ཡིན་འཇོག་ག་ཟིག་